གི་ཐུག་ས་འོ་མ་ཀ་སི་ནང་གི་མངར་ས་རེད། གི་ཨ་རུ་ཟུངས་སུ་ནང་གི་ཐུག་ས་འོ་མ་ཀ་སི་ནང་གི་མངར་ས་རེད་དེ། དེ་ངོ་མ་འདྲ་བཤད་དགོས་ན་ཁོས་ཟེར་དུས་དཔལ་ལྡན་ནག་ལས་ཤར་ཤར་འགོ་གི་ཟེར་དུས་ཁོ་རྫིག་ཟེར། སྦ་ཆེན་གི་སྨ་ར་གི་ཟེར་དུས་ཡང་ཁོ་རྫིག་ཟེར། ངས་ཟེར་དུས་ང་རྫིག་ཟེར་ཟེར། དེ་འདྲ་བྱས་དུས། ངེས་པར་དུ་དེ་རིང་ཕོ་གསར་སུ་རྫིག་ན་ཅིག་གདམ་དགོས་ལེ་རེད། གདམ་རྒྱུ་དེ་དོན་དག་ཅི་ཡིན་ཟེར་ན་ཕོ་གསར་འདི་རྫིག་འདི་ཟེར་ནས་སྐད་ཆ་བཤད་དགོས་མ་གཏོགས་གཞན་དོན་དག་ཅི་ཅི་མེད། གདམ་ཚར་དུས་དེ་ལ་དགའ་དུས་སུ་ཁོ་ཁོ་རེད། ཡ་ཅི་བྱས་ན་མི་ཆོག་རྒྱུ་མེད། ཡ། ངའི་སེམས་ཀྱི་ནང་ནས་ཕོ་གསར་རྫིག་ཤོས་སུ་རེད་གི། ཁྱོད་སྐད་ཆ་དྲང་པོ་ཤོད། ཁམས་པའི་ཕོ་གསར་མགུ་རུ་ཚེ་རིང་རེད་གི། ཀྲབ་ཀྲབ། ཉི་མ། དེ་ཚོ་ལ་བརྒྱ་ཆ་100་རེད་ཉི་མ་ལ་ཁོང་། དེ་ཆོ་མི་ལི་སྐད་ཆ། དེ་ཁ་རོ་ཆོ་མི་ལི་སྐད་ཆ་རེད་བརྒྱ་ཆ་100་ཉི་མ་ལ། དེ་ཚོ་ལ་བརྒྱ་ཆ་100་རེད་ཨམ་རེ་ཆ་རེ་མ་ལ། ས་ཧྥན་སི་2000་ཙ་ལ་རུ་བཟོ་གོ་ཁུར་དེ་རྫིག་དུ་མ་རྫིག་ནི་སྤྲོ་ལོང་འགྲོ་ཉི་མ་ལ་ཚོ། ཧ་ཅ་རེ་མ། ཉི་མ་ལ་ཚོ། ད་ལྟའི་ང་རང་རྒྱ་མ་རང་རེ་ཞིག་རྒྱ། ཧྥན་སི་ལ་རོགས་ཚེ་རོགས་པ་རྒྱ་ལ་ཡིན་དེ་ཁྱོད་དོ་གོ་ག་ར་རྒྱ་རྒྱ་ལ་ཡིན། དེ་རེད། འཇིག་རྟེན་མྱི་ཁྲག་ཆགས་དེམ་གྱི་ནི་ཉི་མ་ལོ་ཚོ་རྫོགས་རེ་ཁུར་ད་དེ་རྫོགས་རེ་ཨ་མ་རེ་ཅ་རེ་མ། ངོ་མ་དེ་འདྲ་ཅིག་གདོང་ཁ་ཀོ་ངའི་སེམས་ཁོག་གི་ཕ་ངོ་བུ་ཚ་ངོ་ཚོ་མི་ཤེས་མ་བུ་མོ་ཅིག་ཁྲིད་ཁོ་གདོང་ཅིག་ཏུ་ད་ཏིག་ཅིག་འཛིན་ན་དེ་རེད་དེ། ཡ། ཐོབ་གོ་ས་རྫོགས་རྒྱུ་ཆེན་པོ་མ་འོ་ལ་མ་རེད། རྒྱུ་དཔལ་འབྱོར་རྫོགས་ཆེན་པོ་མ་འོ་མ་རེད་དེ་ཡིན་ན་ངའི་དམར་ཆུང་སེམས་པ་དེ་ལྷ་མཚོ་མཆོག་ལ་དེ་སོ་འོ་རེད། པེ་ཏི་ཁ་ཡ་ཡ་ཡེ། དེ་འོ་ནི་ང་ས་མི་ལོ་8་སྔོན་ལ་ངས་ངོ་ཤེས་ཆོག་ཁོ་ཅི་གདམ་རྒྱུ་རེད་མི་རྒན། ཉི་མ་ལོ་དུ་དེ་མི་གི་རི་མ་ར་ར་ཅི་གདམ་རྒྱུ་རེད་ཁ་ངོ་དུ་རྩ་ལོ་ཉིན་ཁོ་མདོག་ཅི་པ་རེད་སོང་ཟིན་ཉི་མ་ཅི། དང་རྩ་ལོ་རི་ནག་པོ་དུ་རྒྱན་དུ་ཨ་ཡེ་ལྷ་མཚོ་ཆོག་ཤེས་མ་རེད། ཁམས་པ་ཕོ་གསར་གི་འཛུགས་ར་ཅོ་རེད། རྩ་ལོ་རི་དམར་པོའི་བུ་ཕུ་དུ་རྒྱན་ཚ་དུ་རྩ་ལོ་དུ་ཁ་ངོ་ཉི་ཡིད་ཐོག་རེད་ཚ་ར་ཡེ་དེ་ལྟ་ཡག་ཤེས་དུ་ལྷ། དྲ་གྲོགས་ཚོ་དོ་ཁུར་རྒྱབ་རོགས་ཚེ། དོ་ཁུར་རྒྱབ་རོགས་ཚེ། བཀའ་དྲིན་ཆེ་ཨ་ཚང་མ། ཨེ་སི་སྐད་ཆ་དེ་བཤད་ནོ་སྐད་ཆ་ཡིན་ཡ། ཕ་བཟང་བུ་མོ་དེ་མ་རྫོགས་ཨ་ཡོད་མ་རེད། ཁ་སང་གཏོང་ཆ་ར་ཅིག་ང་ཆེ་མི་བདེ། སྐད་ཆ་བདེན་པ་ཤོད་དུ་ལྷ་མཚོ། ཁྱོད་ཨ་འདྲའི་ཕི་ཤོག་གི་ཟིག་ཅི་ཡོད་མ་རེད་མགར་ཚེ་རིང་། ཁམས་པའི་ཕོ་གསར། ད་ནི་མདའ་འདྲི་འདི་སོ་ཁོག་པ་ནང་ནས་ཁ་ཀོ་ལོ་ཟིག་གི་ཕོ་གསར་ཡོད་རྫོགས་ལེ་དེ་ཚ་ཅི་མེད་ན་དགོ། སྐད་ཆ་སྤུས་ཚ་བཤད་དགོ་ཟིག་གི་ནང་དུ་ཕུང་འགྲོ་མི་ཕོ་གསར་དེ་འདྲ་ཅི་མ་རེད། ང་མ་ཨ་འདྲའི་ཕི་ལྟ་ཡག་བཟོ་འདི་ཕོ་གསར་གཏོང་ཆ་ར་ང་ཆེ་མི་བདེ། ཅི་རེད། ག་རེ། ག་རེ། དེ་ཅི་རེད་ཚ་བ་ཅི་མེད་ནི་འགར་ཚེར། ང་ལ་འོང་རྫོ་དེ། དེ་དང་ནི། ཨ་རུ་ཀེ། ཉི་མ་ལ་ཟེར། ཡ་ཡ་ཡ་ད་ཁ་མེད་ཁ་མེད་ལྷ་མཚོ་ཁ་མེད་ད། ད་རྗེ་བཙུན་སྤྲང་མོ་རྒྱལ་ཚ་སི་བཅར་མ། མགུར་ཚེ་རིང་གི་རྗེ་བཙུན་སྤྲང་མོ་རྒྱལ་ཚ་སི་ཁོ་འབྲི་གང་མི་ནང་ཆོས་མང་པོ་ཁ་རྒྱུ་རེད་ལ་བུ་མོ་ཚོ་ཁོ་བཅར་སོང་། འབྲི་གང་ནང་ཆོས། ཉི་མ་ལ་ཚོ་ནི་མི་སེ་ཡི། མགོ་ལ་བཏགས་ཀྱི་སྐེ་ལ་གན་གྱི་མང་པོ་ཡོད་རེད་ལ་ཁོ་ལ། ཨ་མའི་ཆོག་ང་དགའ་དེ་ན་ཨ་སོ་ན་དོན་དག་ཆུང་ཆུང་རེད་ཅན་པོ་ཅི་བཤད་ཡོད་ན་ཉི་མ་ལ་ཚོ། དགེ་ཅི་མ་ཙམ་མེད་ཟེར་བཟོ་ཚ་སི་བཅར་མ་དེ་གིན་དེ་རིང་། ཨ་མའི་ཆོག་ཚེ་འདི་སུ་ཐིག་རྒྱུ་ལས་ང་ལ་དགའ་སོང་ན། ཨ་སོ་སྟག་རྡོ་རྗེ་རྒྱན་རྡོ་རྗེ་འདི་ཚོ་ཤི་མི་ལ་བཙོང་ན་ཨ་ས་ཚ་རེད་དེ་ཁྱོད་སྟག་སོང་ན་དེ་ངེད་གཉིས་སྐྱིད་པ་རི་ལེ་རི་རྫི་ཅི་འདྲ་བཤད་ཡོད་ན་ཁོ་ཚེ་རིང་འགྲོ་ཁོ་ཁྱོད་ཤི་མོ་འོང་ཁོ་ཁོ་འགུར་ཚེ་རིང་ཉི་མ་ལ་ཚོ། ཨ་རོ་ཤི། རོ་ཚ་པ་ས་མོ་ཉི་རྒྱ་ཆེ་ཤོས་མཐུ་ལས་སྡུག་ཅི་མི་ཡོད་ས་མོ་ཉི་མ་ལ་ཚོ་མ་རྩ་ནི། ཁ་ཁྱེད་ཨ་མ་དེ་ཅི་བཙལ་རྒྱུ་རེད་ད་ཁྱོད་ལ་སྡུག་བསྔལ་ཆེན་པོ་རེད་ད་ང་ལ་སྡུག་བསྔལ་ཆེན་པོ་རེད་ད་དེ། གྲོགས་རྒན་ཉི་མ་ལ་ཚོ་སྒྲ་ཆེན་ཕོ་ས་མི་རྒྱ་ཆེ་ཤོས་མཐུ་རྫོགས་འདྲ་དཀའ་མོ་དྲང་མོ། ངོ་མ། ཁོ་གི་དེ་དམར་དམར་འདྲ་དཀར་དཀར་འདྲ་ཁྲ་ཁྲ་འདྲ་ཏིས་ཏིས་མོ་སྐད་ལ་ཏིས་སྐོང་གི་རེད་ད་དེ་དེ། མགུར་ཚེ་རིང་སྤྱོད་པོའི་ཁུ་ཅིག་ཡན་མ་ཞུ་དུ་ན་ཡོད་དེ་ཡ། ངོ་ཆེན་ཞེས་པ་ཞིག་ངོ་ཆེན་གི། འོ་ན་གི་སྐད་ལ་ཏོག་དེ་ཅི་ཤར་དེ་འདྲ་ཁྱོད་ལ་དཀའ་བོ་ཟེ། དུ་རུང་ཕ་ཡུལ་མ་ཐུར་མ་བཀོད་པ་འདྲ་ལེ་འདྲ་ཕ་ཡུལ་མ་ཐུར་མ་བཀོད་མ་གི་ལེ། ཉི་མ་ལོ་ཚོང་། ཁོ་ཚུར་སྦོམ་ཕོ་མ་བཀོད་ལ་མ་རོ་ཤང་ལ་བཀོད་ན། ཕྲ་མོ་མ་ཐུར་ན་ཁྲིག་མ་འདྲ་མོ་ཐུར་ན་བཀོད་མ་གི་ནོ། ཀོ་ས་ད་ཁོ་ངོ་ཚ་ཡམ་ཐུར། ད་ཆི་སྡུག་གི་པོ་འདི་ཅི་གཞན་ཡོད་ལ་ངས་ནི་པི་ཅི་ཁོ་རེ། མ་ཚ་ཕོར་ཁ་ངོ་ད་རེ་དེ་ཡོད་གི། ཉི་མ་ལ་ཚོ་མགར་ཚེར་ཁ་རི་རི་མ་ཚ་ཆོས་མ་ཁོར་ང་གཉིས་ཀྱི་ཚོད་ཚོད་པོ་འཐེན་ཡོད་འདི། ཨེ་འདྲའི་རེད་གོ་སི་ཉེ། ད་དེ་ཡ། ཨ་རེ། ད་ཤེས་ད་ཤེས་ཁག་མེད་ཨ་གོ། མགུ་རུ་ཚེ་རིང་དགའ་ཅིག་ག་ཡོད། དངོས་པོ་ལས་རྒྱུ་འབྲས་གི་ཡོད་གི་རྒྱུ་རེད། ས་ཏི་ཙ་བཟོ་ཚར་ཉི་མ་ཨ་ལོ་ཚོ་དགའ་གི་རེད། ཡ་ཚེ་དེ་མ་ཤེས་དེ་ཚང་མ་གི་ངེད་ཚོ་གི་ཨ་རུ་བཟང་སུ་ནང་གི།